རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཉེ་ཆར་ཕྱི་ཟླ་8པའི་ཚེས་28ཉིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ་རྒྱ་གར་གྱི་གཞི་རིམ་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་ཁག་ཅིག་ལ་གོང་ས་མཆོག་ནས་བཀའ་སློབ་གནང་བ་དང་། སྐབས་དེར་རྒྱ་གར་བའི་བྱིས་པ་ཞིག་གིས་གོང་ས་མཆོག་ལ་འཐམ་ན་འགྲིག་གི་རེད་དམ་ཞེས་ཞུས་པའི་རྗེས་སུ་གོང་ས་མཆོག་ནས་ཕྲུ་གུ་དེར་སྐུ་རྩེད་གནང་བའི་སྐབས་ཀྱི་བརྙན་འཕྲིན་ཞིག་དྲ་ལམ་དུ་ཁྱབ་སྟེ་གནས་ཚུལ་ཆེན་པོ་ཞིག་ཏུ་གྱུར་དགོས་དོན་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་གོང་ས་མཆོག་གི་སྐུའི་གསུང་སྒྱུར་གླིང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཕེབས་ཡོད། དེ་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ཅིག་གོང་ས་མཆོག་གིས་རྡ་རམ་ས་ལ་ཅིག་རྒྱ་གར་གྱི་སློབ་ཕྲུག་དེ་ཚོ་ཅིག་བཀའ་མོལ་གནང་བའི་སྐབས་དེ་ཅིག་ད་གསར་འགྱུར་ལས་ཁུངས་མང་པོ་ཅིག་གིས་ར་ནི་བརྙན་འཕྲིན་དེ་བརྒྱབ། དེ་ནས་དྲ་ལམ་མ་དྲ་བའི་དེ་འདྲ་བྱུང་ཡོད་རེད། དེའི་ནང་གི་གཅིག་དེ་ང་ཚོ་རྡ་རམ་ས་ལའི་གསར་འགོད་པས་ནི་ཅིག་བརྙན་འཕྲིན་དེ་དྲ་ལམ་མ་བརྒྱབ་པའི་དེ་འདྲ་ཅིག་བྱུང་ཡོད་རེད། ད་ང་ཚོ་བོད་པ་ཅིག་གི་ངོས་ནས་བལྟས་ན་ཅིག་རྒྱལ་བ་རིན་པོ་ཆེ་གིས་ཕྲུ་གུ་དེ་ཅིག་སྐུ་རྩེད་གནང་བ་དེ་ཅིག་གནད་འགག་འདྲ་དེ་གཅིག་ག་མེད་པ་བཟོ་འདྲ་ཅིག་མཐོང་གི་འདུག་ཡིན་ན་ད་རྒྱལ་སྤྱིའི་ཐོག་ར་རྒྱ་གར་དང་ལྟ་བ་ཅིག་ད་ཚོར་ཤུགས་རྣོན་པོ་ཞེ་པོ་ཅིག་དེ་ཅིག་འགྲིག་མ་སོང་ཟེར་ཅིག་དེ་འདྲ་དཔེ་དེ་གླེང་སློང་ཆེན་པོ་ཅིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་ཁོང་ཚོ་ཅིག་དེ་འདྲ་གླེང་སློང་ཆེན་པོ་ཅིག་བྱེད་དགོས་པའི་དེ་སྐྱོན་ག་རེ་མཐོང་ཡོད་མེད་དང་། ཨ་ནི་དེ་རྒྱུ་མཚན་ག་བ་ཐུག་ཡོད་རེད། ད་དེ་ད་ནི་འདས་པའི་ཉི་མ་ཁ་ཤས་ཤིག་མ་གཞི་སྤྱིར་བཏང་ད་ནི་དེ་མཛད་སྒོ་དེ་ད་བདུན་ཕྲག་ཁ་ཤས་ཀྱི་སྔོན་ལ་རེད་དེ། ད་ད་ལྟ་ཟིང་རྒྱག་ཡ་ར་བ་དེ་རྒྱལ་སྤྱིའི་མི་ཚོ་དེ་ཡར་མར་དེ་ཟིང་རྒྱག་ཡ་ར་བ་དེ་ཉེ་ཆར་རང་འགོ་བཙུགས་ཚར་སོང་། ན་ཉི་མ་ཁ་ཤས་ཤིག་རིང་ག་ང་སྒེར་གྱི་ཐོག་ནས་ཞུས་པ་ཡིན་ནའི་སེམས་པ་བདེ་པོ་རྩ་ནས་མ་བྱུང་། ད་དེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་མ་གཞི་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱའི་ལམ་གྱི་ཐོག་ནས་འདྲ་མི་འདྲ་བཤད། ད་སྤྱི་ཚོགས་དྲ་ལམ་དེ་ད་འདིར་བ་ད་ག་འདྲ་ཅིག་བྱང་ཐང་གི་ལ་ཡ་ཚང་མ་ཡང་འཛོམས་བྱས་ཅི་ཞིག་ད་ག་རེ་བཤད་ནས་བཤད་ཆོག་མཁན་དེ་གནས་ཚུལ་ཆགས་ཡོང་དུས་ག་ལ། ཨ་ནི་ཧ་པ་འོ་པ་བྱས་བྱས་ག་འདྲ་ཅིག་དྲ་རྒྱའི་ཐོག་ལ་བཞག་བཞག་པ་གི་ད་ནི་དེ་མཛད་པ་འདིའི་ཐོག་ནས་ཆ་ཚང་མ་བལྟས་པ་བྱས་ཚུར་ཆེད་མངགས་ཚུར་ཕྱོགས་སྒྲིག་བྱས་བྱས་ཁྱབ་སྤེལ་ཤུགས་ཆེན་པོ་བྱས་འདུག་བ། ད་དེ་ཚོ་དེ་གང་ལྟར་རྒྱབ་ལྗོངས་ལ་ཡ་མ་གཞི་ང་རང་ཚོའི་ངས་གོ་ཡ་བྱས་པས་ན་ད་ལྟ་དྲ་ལམ་ལ་བཞག་མཁན་གཅིག་དེ་ང་རང་ཚོའི་བོད་ཡིག་སྡེ་ཚན་གྱི་བོད་སྐད་སྡེ་ཚན་གྱི་VOAརེད་ཤག་དེ་ཚོ་དེ་མ་འོངས་པ་ལ་ཡ་དགོངས་པ་བཞེས་དགོས་ཡོད་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གོ་ནོར་ཐེབས་ཡག་གི་རིགས་དེ་འདྲ་ཡོད་ན་ང་རང་ཚོ་ངོས་ནས་རྣམ་དཔྱོད་བེད་སྤྱོད་བྱས་བྱས་ཀུན་སློང་ཡག་པོ་ཡོད་པ་གཅིག་པོ་གིས་ཕན་ཐོགས་ཀྱི་ཡོད་མ་རེད་ད། ད་ཀུན་སློང་ད་རྣམ་དག་ཡིན་གྱི་རེད་དེ། ཅིག་རྣམ་དཔྱོད་བེད་སྤྱོད་བྱས་ནས་ཅིག་རྒྱལ་སྤྱིའི་ལྟ་སྟངས་ཀྱི་ཐོག་ནས་གང་ལྟར་གོ་ནོར་ཐེབས་ཡག་གི་གཞི་དེ་འདྲ་ཡོད་ན་སྟངས་འཛིན་བྱེད་དགོས་རེད་བ། ད་དེ་ང་ཚོས་དེ་བློ་ཕམ་གྱི་གནས་ཚུལ་རེད། དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་མང་པོ་ཞུས་པ་ཞུས་པ་རེད། ད་མི་མང་པོ་གིས་མཚན་སྨད་ཞུས་པ་མ་ཟད་ནས་མཚན་སྨད་ཞུས་པ་དེ་ཆོས་ཕྱོགས་ངོས་ནས་བཤད་པས་ན་ད་དམྱལ་བ་འགྲོ་ཡག་གི་གང་ལྟར་སྡིག་པ་མང་པོ་ཞིག་བསགས་ཡོད་རེད། ཨ་ནི་གཅིག་ཁོ་རང་ཚོས་འདྲ་མི་འདྲ་བཤད་མཁན་མང་པོ་ཅིག་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་། དུས་རྒྱུན་དུ་གང་ལྟར་ཅིག་མཛད་པ་བསྐྱངས་སྟངས་དང་། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་གང་ལྟར་ཅིག་འགྲོ་བ་སྤྱིའི་བདེ་དོན་ལ་དགོངས་པ་བཞེས་དུས་ཚོད་དེ་ཁོ་ཚོ་རྒྱུས་ཡོད་མ་རེད་བ། ད་མི་དཀྱུས་མ་མང་པོ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་མཚན་སྙན་མཐོན་པོ་ཅིག་གི་འདུ་ཤེས་མ་གཏོགས་ཤེས་ཡོན་ཞེ་དྲག་མེད་དེ་ཉིད་ཀྱི་མི་མང་པོ་ཅིག་གིས་གང་ལྟར་སྐྱབས་མགོན་རིན་པོ་ཆེ་ངོ་ཤེས་ཀྱི་མ་རེད། ངོ་མ་ཤེས་པ་ཡིན་ཙང་ད་ལན་འདི་ཁོ་ཚོ་ཅིག་ཧང་སང་ཞེ་པོ་བྱེད་དགོས་རྒྱུ་མཚན་འདི་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་དུས་ཚོད་ལ་ཡ་ཡེ་ཤུ་གི་བླ་མ་དང་བླ་ཆེན་དང་དེ་འདྲའི་གི་སྤུ་གུ་ལ་ཡ་ཅིག་བཙན་གཡེམ་བཏང་བཞག་པ་དང་། ཨ་ནི་ཆགས་པའི་ཐོག་ནས་འདྲ་མི་འདྲ་བྱས་བཞག་པ་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ལྟ་ཡོ་རོབ་ཙམ་མ་རེད། ཨ་རི་དང་ཁེ་ན་ཌ་དང་ཚང་མ་ལ་ཡ་དེ་དཀའ་ངལ་འཕྲད་བྱས་ཁྲིམས་ཐོག་ནས་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་འདྲའི་གི་ད་ཅིག་གཏམ་བཤད་བྱས་དང་བྱེད་བཞིན་པའི་གི་དུས་ཚོད་དེའི་སྐབས་ལ་ཡ་ཨ་ནི་ལམ་སང་ད་ད་ལྟ་དེ་དྲ་རྒྱའི་ལམ་བཏང་བཞག་པ་དེ་བཟོ་སྐྱོར་བརྒྱབ་བཞག་པ་དེ་གི་ཨ་ནི་ཁོ་ཅིག་ལམ་སང་སྒྲུང་དེ་བཤད་ཡོང་དུས་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་གི་གཅིག་པ་རེད། ཆོས་ཀྱི་དབུ་ཁྲིད་མཐོ་པོ་དེ་གའི་ཚང་མ་ཅིག་གོ་སྐབས་རག་པས་ན་བེད་སྤྱོད་ལོག་པ་བྱེད་ཡ་དང་སྤུ་གུ་ལ་ཡ་སྡུག་པོ་བཏང་ཡ་དེ་གཅིག་གྱུར་རེད་ཟེར་བྱས་ཨ་ནི་ད་སྒྲུང་དུམ་བདེ་པོ་ཞེ་པོ་བཤད་པ་རེད་བ། ད་དེ་ད་བློ་ཕམ་པོ་ཞེ་པོ་རེད། ད་དེ་དངོས་གནས་དྲང་གནས་བྱས་པས་ན་ད་དེ་ཚོའི་སྐབས་ལ་ཡ་ང་རང་ཚོ་བོད་པ་ཚོ་སྤྱང་ས་བྱེད་དགོས་ཡོད་རེད། ཅིག་བོད་པའི་ངོས་ནས་གང་ལྟར་ང་རང་ཚོས་བོད་པ་གཅིག་གི་ནང་པ་གཅིག་གི་མཇལ་ཡོང་དུས་སྐབས་ལ་སྤུ་གུ་དེ་བསོད་བདེ་ཆེན་པོ་མཐོང་གི་འདུག་བ། སྐུ་མདུན་ནས་བྱམས་པོ་དེ་འདྲ་གནང་། འུ་ཐུག་གནང་ཅིག་བྱས་བྱས་གང་ལྟར་ཞེ་པོ་ཅིག་སྐུ་རྩེད་གནང་བ་རེད་ལ་ཡ། དངོས་གནས་དྲང་གནས་ཅིག་བྱམས་བརྩེ་གནང་ཡོང་དུས་སྐབས་ལ་ང་ཚོ་བོད་པ་ཅིག་གིས་བལྟས་པས་ན་དཀའ་ངལ་མཐོང་གི་ཡོད་མ་རེད་དེ། ཡིན་ནའི་ཁོ་དེང་སང་གི་དུས་ཚོད་འདི་སྤྱི་ཚོགས་ཚང་མ་མཉམ་རུབ་ཀྱི་རྒྱལ་སྤྱིའི་གི་གོ་ལ་གཅིག་གྱུར་གྱི་དུས་ཚོད་སྒང་སླེབས་ཡོང་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཁྱབ་སྤེལ་བྱེད་ཡག་གི་རིགས་དེ་ལ་ཡ་གོ་ནོར་ཐེབས་ཡག་གི་གཞི་ཡོད་ན། ང་རང་ཚོ་གང་ལྟར་སྟངས་འཛིན་གནང་དགོས་ཡ་ཅིག་དང་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེན་པོ་རེད། ད་འདིའི་ཐོག་ནས་ངས་འདི་བློ་ཕམ་ཞེ་པོ་བྱུང་། གང་ཡིན་ཟེར་ན་ད་དོན་དག་མེད་པའི་སྐྱབས་མགོན་རིན་པོ་ཆེ་རྒྱུས་མེད་མཁན་མང་པོ་ཞེ་པོ་ཅིག་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཕར་བཏང་ཚུར་བཏང་བྱས་ནས། མ་གཞི་དྲང་པོ་ཞུས་པས་ན་རྒྱ་གར་ནང་ལོགས་ལ་གསར་འགོད་པ་མང་པོ་ཅིག་ཊེབ་ལོ་ཡིཌ། ཨིན་ཇི་ནང་ལ་ཊེབ་ལོ་ཡིཌ་ཟེར་གྱི་ཡོད་རེད། ད་ག་ཅིག་སེན་སེ་ཤ་ནལ་ལི་ཛམ། ལམ་སང་ཁྱབ་སྤེལ་བྱེད་ཡ་དང་ཅིག་སི་ཀེན་ཌལ་བཟོ་ཡ་ལ་ཡ་ཞེ་པོ་དགའ་པོ་བྱེད་བྱས་ནི་སྐད་དེ་ཚོ་ཞེ་པོ་རྒྱབ་བྱས་ངར་མ་བྱེད་བྱས་གཏམ་བཤད་བྱས་ཏེ་རྒྱ་གར་ལ་ཡ་ལུགས་སྲོལ་སྡུག་ཅག་ཆགས་འདུག་ཨ། ད་དེའི་གི་ཐོག་ནས་སླེབས་ཡོང་དུས་ག་ལ་ཨ་ནི་མི་ཚང་མ་འདྲོག་མགོ་ལངས་བྱས། འདྲོག་མགོ་ལངས་བྱས་ཁོ་བསམ་བློ་མ་བཏང་པའི་ཐོག་ནས་ཨ་ནི་ཧོལ་རྒྱུག་བྱས་ནས་འགྲོ་བཞག་གི་འདུག་ཨ། ད་དུས་ཚོད་དེ་བློ་ཕམ་པོ་རེད། ད་བློ་ཕམ་པོ་རེད་དེ། ང་ཚོ་འཛམ་བུ་གླིང་དཀྱིལ་ལ་ཡ་མི་ཚང་མ་ལ་དེ་འདྲ་མ་བྱེད་རོགས་བྱེད་ལབ་ས་རག་མ་རེད་བ། ད་ཡིན་ནའི་སྟབས་ཡག་ག་ཅིག་ལ་ཡ་ཅིག་བསམ་ཤེས་ཡོད་བསྡད་མཁན་གྱི་མི་དང་། ཨ་ནི་ལྷག་པར་དུ་ད་ནང་འདི་དུས་རྒྱུན་བརྩི་མཐོང་ཡོད་བསྡད་པའི་གི་ཨ་ནི་བརྒྱུད་ལམ་ཆེ་ཁག་BBC་དང་CNN་དང་དེ་ཚོའི་ཐོག་ནས་ཁོ་གནས་ཚུལ་འདི་འདྲ་བྱུང་པ་རེད་ཟེར་གྱི་མ་གཏོགས། དེ་ལ་ཡ་ཨ་ནི་གང་ལྟར་ཅིག་ངན་ཕྱོགས་ནས་ཨ་ནི་འགྲེལ་བཤད་བརྒྱབ་བཞག་པ་དང་། སྐུ་མདུན་གྱི་ཀུན་སློང་དང་མཛད་པ་ལ་ཡ་ཨ་ནི་སྐྱོན་བརྗོད་བྱས་བཞག་པ་འདི་འདྲ་ད་ལྟ་ཐོན་གྱི་མི་འདུག་ཨ། ད་དེ་ཚོ་ཡང་གནད་འགག་རེད་ཤག་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ལགས། ད་དེ་ནས་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་ད་ལྟ་རྒྱ་གར་གྱི་གསར་འགྱུར་ལས་ཁུངས་མང་པོ་ཅིག་གིས་ཅིག་ད་ལྟ་གནས་ཚུལ་ཆེ་རེད་དང་ཅིག་སྐད་ཆ་ཤུགས་ཆེན་པོ་ཅིག་གསུང་གི་འདུག་ཟེར་གསུངས་སོང་། ཏན་ཏན་ངས་དེ་འདྲ་མང་པོ་ཅིག་མཐོང་སོང་། ད་རྒྱ་གར་ནང་མཚོན་པ་ཡིན་ན་ཅིག་ནུབ་ཕྱོགས་དང་མ་འདྲ་བ་ཅིག་རྒྱ་གར་ཁོ་རང་ཚོའི་སྤྱི་ཚོགས་ནང་ཅིག་ད་ལྟ་གི་ནང་དོན་དེ་ཤུགས་ཆེན་པོ་ཡོད་རེད་བསམ་གི་འདུག་སྤུ་གུ་ངལ་རྩོལ་བསྐུལ་ཡ། སྤུ་གུ་རྦད་དེ་ནག་ཚོང་རྒྱག་ཡ། རྦད་དེ་སྤུ་གུ་ཆུང་ཆུང་འདི་འདྲ་ཆང་ཁང་བཙོང་ཡ་འདི་འདྲ་འཛམ་གླིང་ལ་རྦད་དེ་ཐབས་སྡུག་པ་མང་པོ་ཡོད་རེད་ཟེར་གི་འདུག་ཡིན་ན་ད་རྒྱ་གར་གི་འདི་འདྲ་ཅིག་སྤྲོ་བ་འདི་ཚོ་ཅིག་རྒྱབ་ལོགས་ན་ཅིག་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ར། འདི་འདྲ་ཅིག་གསར་འགྱུར་དེ་ཚོ་ནང་དགེ་བཤེས་ལགས་ཟེར་ན་ག་རེ་ཐོན་ཡོང་གི་འདུག་ཆབ་སྲིད་གནས་ཚུལ་རྩ་ཁ་ཡིན་གྱི་མ་རེད། ངས་ད་ང་ཞུ་ཡས་མེད། ད་དེ་ངས་དེ་ཞུ་ཤེས་ཀྱི་མ་རེད། ད་ཅི་གང་ལྟར་སྤྱི་བཏང་མ་ཤེས་དེ་རྒྱ་གར་ནང་ལོགས་ལ་ཡ་ཕྱིས་སུ་གསར་འགྱུར་དེ་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ། སྒེར་གྱི་ཐོག་ནས་ཡིན་དུས་ག་ལ་ཨ་ནི་མི་ལྟ་མཁན་མང་པོ་ཡོང་ཡ་དོན་དག་ལ་ཡ་ཅིག་རེ་ཊིང་། ཨིན་ཇི་སྐད་ཆ་ལ་མ་སོང་ན་རེ་ཊིང་མཐོ་པོ་ཡོང་ཡ་དོན་དག་ལ་ཡ་ཨ་ནི་སྒྲུང་གསར་པ་བཙལ། ཧ་ལས་དགོས་ཡ་དང་ཧོན་འཐོར་དགོས་ཡ་དེ་འདྲས་བཙལ་ཡ་དེ་གོམ་པ་ཤུགས་ཆེན་པོ་སླེབས་བསྡད་འདུག་བ། རྒྱ་གར་ཙམ་མ་རེད། ད་ནུབ་ཕྱོགས་ལ་ཡོད་རེད། རྒྱ་གར་ནང་ལོགས་དེ་རྐྱང་ཉིད་ནས་གང་ལྟར་ཅིག་གང་ལྟར་བརྒྱུད་ལམ་དཀྱུས་མ་མང་པོ་ཅིག་གིས་ཅིག་གསར་འགྱུར་དཀྱུས་མ་བཤད་པ་ནས་སྐད་རྒྱབ་བྱས་གང་ལྟར་རྒྱག་རེས་ཡོད་པའི་བཟོ་འདྲ་ཅིག་བཤད་ཡ་གི་ལམ་སྲོལ་ཆགས་བསྡད་འདུག་བ། དེ་འདི་འདྲའི་གི་ཐོག་ནས་ཁོ་ཧོད་མི་དེ་གང་ལྟར་ཅིག་ཧོད་དང་མ་སོང་ནས་ལངས་ཡ་ཡ་དང་དེ་འདྲའི་གི་ཐོག་ལ་ཏན་ཏན་དེ་བྱས་ཡོད་རེད། ད་ངས་འདུག་ད་ང་དམིགས་བསལ་གྱི་དོན་དག་ད་གས་བསྟན་ཡ་མེད་དེ། ངས་འདུག་བལྟས་པ་ཡིན་ན། དྲ་ལམ་གྱི་ཐོག་ལ་ཡ་བདུན་ཕྲག་ཁ་ཤས་ཤིག་གོང་ལ་བཞག་པ་རེད་དེ། གང་ལྟར་ཁ་ཤས་ཅིག་འགོར་བྱས་ཨ་ནི་གཞི་ནས་ཧེབ་རུབ་ཅིག་ཞུགས་ལངས་ཡོང་ཡས་འདི། འདིའི་རྒྱབ་ལ་ཡ་དེང་སང་མ་ཤེས་ད་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་ལམ་གྱི་འགྲོ་སྟངས་དང་རྒྱུས་ཡོད་མཁན་ཚོ། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་མི་མ་ཡིན་མཁན་གྱི་མི་ཤིན་གྱི་ཐོག་ནས་བོཊ་ལ་དགོས་བོཊ་བཟོས་བྱས་ཨ་ནི་གཏམ་འདྲ་མི་འདྲ་མང་པོ་སྤེལ་ཡ་ལ་ཁོ་ལམ་ཁ་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ཏན་ཏན་ཡ་གང་ལྟར་ཆབ་སྲིད་ད་རྒྱ་གར་ད་ཡིན་གྱི་མ་རེད། ད་དེ་གང་ལྟར་སྐུ་མདུན་ལ་ཡ་སྐྱོན་བརྗོད་བྱེད་ཡ་གི་གོ་སྐབས་རྩོད་བསྡད་མཁན་མང་པོ་ཡོད་རེད་བ། ང་རང་ཚོ་བོད་པ་ཚོ་དཔེར་ན་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་ལོ་སྟོང་ཕྲག་ག་ས་སྟོང་ནག་འདི་གའི་རིང་ག་ལ་ཡ་བོད་མི་རིགས་དང་བོད་ཀྱི་བདེ་དོན་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་དེ་ཚོའི་ཐོག་ལ་ཡ་གསུང་མཐོ་པོའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བཀའ་གནང་པ་ཡིན་ཙང་། ང་རང་ཚོས་ད་སྤྱི་བཏང་ཕལ་སྐད་བཤད་དུས་ག་ལ་ང་ཚོས་ཨ་ཞང་ལ་དགོས་རེད་བ། ད་རྒྱ་ནག་གི་ཕྱོགས་ནས་མ་དགའ་མཁན་མང་པོ་ཡོད་རེད། སྐུ་མདུན་ལ་ཡ་གོ་སྐབས་ཟིན་བྱས་སྙིང་ནད་ཀྱི་ཐོག་ནས་སྐྱོན་བརྗོད་བྱས་ཀྱི་སྐབས་འཚོལ་ནས་བསྡད་མཁན་མང་པོ་ཡོད་དུས་ག་ལ་ད་ལན་ཁོ་ཚོ་ལ་ཡ་གོ་སྐབས་ཅིག་རག་པ་རེད་བ། ད་རག་ཡོང་དུས་ག་ལ་ཨ་ནི་ཁོ་ཚོའི་ནུས་ཤུགས་ཚང་མ་བཏོན་བྱས་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་སོང་བ། ད་ནི་སྤྱི་ཚོགས་དྲ་རྒྱའི་དྲ་ལམ་ནང་ལ་ད་ག་ད་ཅུ་བརྒྱུད་ལམ་དུས་རྒྱུན་ཆ་ཅན་གྱི་བརྒྱུད་ལམ་ཚད་ལྡན་དེ་ཚོའི་ཐོག་ད་ཤུགས་ཆེན་པོ་མི་འདུག་ངས་དྲང་པོ་ཞུ་དགོས། དེ་ཡང་གོ་གནས་ཚུལ་དེ་ཚང་མས་མཁྱེན་དགོས་ཀྱི་འདུག་ད་ཡང་ཅིག་ཧོན་རུ་ཅིག་ལངས་ཡོང་དུས་ག་ལ། ད་ཡིན་ནའི་མི་དཀྱུས་མ་མང་པོ་ཅིག་གིས་ཧེབ་ལངས་བྱས་ཨ་ནི་བཤད་ཡོང་ཡ་དེ། ཕྱོགས་གཅིག་ནས་བཤད་པས་ན་ད་ཁོ་ཚོ་ལས་ཞེ་དྲག་ཞེ་དྲག་ཁག་ཟེར་ཡོད་མ་རེད། ད་ལྟ་བླུན་པོ་ཆུ་སྣ་ག་ཁྲིད་ཟིན་ཆགས་འགྲོ་གི་ཡོད་རེད་བ། ཨ་ནི་གཅིག་བཤད་ཡོང་དུས་ག་ལ་ཚང་མས་བཤད་ཡོང་དུས་དེ་བཤད་དགོས་ངེས་བཟོ་འདྲ་ཆགས། ཨ་ནི་བདེན་པ་མེད་འགྲོ་བསམ། ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་མཛད་པ་བསྐྱངས་སྟངས་དང་དེ་ཚོའི་གྲས་དེ་རྒྱུས་མེད་པ་བྱས། ད་ཅིག་དྲང་པོ་ཞུས་པ་ཡིན་ན་བློ་ཕམ་པ་གཅིག་ལ་ཡ། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་འདས་པའི་གང་ལྟར་དུས་རབས་བཅུ་ཕྲག་ཁ་ཤས་ཀྱི་ནང་ཁུལ་ན་གང་ལྟར་ཅིག་ནང་ལོགས་ལ་ཡ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཞེ་པོ་ཅིག་མཛད་པ་བསྐྱངས་ཡོད་རེད། བཀའ་དྲིན་བསྐྱངས་ཡོད་རེད། སྙིང་རྗེ་ཁྱབ་སྤེལ་གནང་ཡ་རེད། ཆོས་དད་ལ་མ་ལྟོས་པའི་འགྲོ་བ་མི་གཅིག་གྱུར་གྱི་ཡ་རབས་སྤྱོད་བཟང་སྤེལ་ཡ་རེད། ཨ་ནི་ཚན་རིག་དང་ནང་ཆོས་ཀྱི་བགྲོ་གླེང་གི་ཐོག་ནས་ནང་པའི་གཞུང་ནས་བཤད་བཤད་པའི་སེམས་སྦྱོང་ཡས་ཀྱི་ཐབས་ཤེས་དེ་གི་དེ་མི་དཀྱུས་མའི་བདེ་སྐྱིད་དང་ཨ་ནི་འཕྲོད་བསྟེན་དང་སེམས་ཀྱི་བདེ་སྐྱིད་དེ་ཚོའི་ཐོག་ལ་ཁྱབ་སྤེལ་གནང་ཡས་རེད། ད་ཨ་ནི་ཆོས་ལུགས་ཕན་ཚུན་གྱི་ཐོག་ནས་གཅིག་གིས་གཅིག་ལ་ལྟ་སྟངས་ཡར་བཟང་རུ་འགྲོ་ཡས་རེད། འགྲོ་བ་མི་གཅིག་གྱུར་གྱི་ལྟ་བ་སྤེལ་ཡ་རེད། དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་འདས་པའི་ལོ་རྒྱུས་ནང་བྱུང་མ་མྱོང་མཁན་འཛམ་བུ་གླིང་ནང་ལོགས་ལ་ཡ་ཚང་མས་ཀྱི་གང་ལྟར་བརྩི་བཀུར་ཞུ་བསྡད་ཀྱི་གང་ལྟར་མཛད་པ་ཞེ་པོ་བསྐྱངས་ཡོད་རེད། ད་ལན་འདི་གི་གང་ལྟར་སྐུ་མདུན་མཚན་ལ་ཞེ་པོ་ཅིག་སྐྱོན་བརྗོད་བྱས་སོང་བ། ད་སྐུ་མདུན་སྐུ་སྒེར་ལ་ད་ག་གནོད་ཡོད་མ་རེད། ངས་དྲང་པོ་ཞུ་དགོས། སྐུ་མདུན་བྱང་ཆུབ་སེམས་དཔའ་རེད། གང་ལྟར་རྟོགས་པ་མཐོ་པོ་ཡོད་དེ་ཉིད་ཀྱི་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་སྒེར་ལ་ཁྱད་པར་ཡོད་མ་རེད་ད། དེ་ཡང་ང་ཚོ་མང་པོ་ཅིག་གིས་དེ་སྐུ་མདུན་ལ་ཞེ་པོ་གནོད་ཀྱི་མེད་འགྲོ་དྲན་བསྡད་ཀྱི་འདུག་སྐུ་མདུན་སྐུ་སྒེར་ལ་དམིགས་བསལ་གྱོང་རག་ཡ་ཡོད་མ་རེད། གྱོང་སུ་ལ་རག་གི་རེད་ཟེར་ན་འཛམ་བུ་གླིང་སྤྱི་པ་ལ་རག་གི་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་མི་རིགས་ལ་རག་གི་ཡོད་རེད་བ། ང་ཚོ་བོད་པ་ཚོའི་ངོས་ནས་ད་ལྟ་བར་དུ་ང་ཚོའི་དཔུང་ཡོད་ན་མེད་ན་རྒྱབ་དེ་ད་ལྟ་ཅིག་གཉན་ས་གི་བྲག་དང་ཨ་ནི་མི་ལ་ངོམ་རྒྱུ་གི་ག་ད་དུས་རྒྱུན་བཤད་ཡས་ལས་ཅིག་ཕྱི་ལྕགས་རི་དང་ནང་གི་ནོར་བུ་ཟེར་ཅིག་ངོམ་རྒྱུ་དང་མ་སོང་ནས་སྐྱབས་མགོན་རིན་པོ་ཆེ་རེད་བ། སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ནས་ཨ་ནི་ང་ཚོ་སྤོབས་པ་བྱས་བྱས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གང་ལྟར་ཅིག་མགྲིན་བཟང་མཐོན་པོའི་ཐོག་ནས་ཨ་ནི་སྐད་གསང་མཐོན་པོའི་ཐོག་ནས་ང་ཚོའི་བདེ་དོན་རྩོད་ཡ་དང་དུས་ཚོད་ཁྲིད་དེ་མི་རིགས་ལ་ཧྲུའུ་སུ་གི་སྤོབས་པ་བཟུང་ཡ་དང་དུས་ཚོད་ཁྲིད་དེ་དེ་ད་ལན་འདི་གནོད་པ་ཡིན་ན་ང་ཚོ་བོད་པ་ཚོ་ལ་གནོད་ཀྱི་ཡོད་རེད་ད། བོད་དོན་ལ་གནོད་ཀྱི་ཡོད་རེད། བོད་མི་རིགས་ལ་གནོད་ཀྱི་ཡོད་རེད། བོད་ཀྱི་རིག་གཞུང་སྲུང་སྐྱོབ་ལ་གནོད་ཀྱི་ཡོད་རེད། འདི་ཚོ་མཁྱེན་དགོས་རེད། ད་དེ་ནས་སྐུ་མདུན་དགེ་བཤེས་ལགས། སྐུ་མདུན་སྐུ་སྒེར་ལ་ཁྱད་པར་ཡོད་མ་རེད། སྐུ་མདུན་སྐུ་སྒེར་ལ་ངས་དྲང་པོ་ཞུ། ད་ཏན་ཏན་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་གོང་ནས་དཔེ་དེ་འགྲེལ་བཤད་རྒྱས་ཤིང་རྒྱས་པ་ཅིག་བསྐྱོན་སོང་། ཅིག་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་དེ་ནས་ཅིག་མཛད་པ་འཕྲིན་ལས་བསྐྱངས་སྟངས་དེ་ཚོ་གི་ད་རྩ་ནས་ཅིག་འདི་སྐྱོན་འདྲ་ཅིག་མཐོང་གི་ཡོད་ཀྱི་མ་རེད། ད་ཡིན་ན་མི་དཀྱུས་མ་ཅིག་དོན་དག་ག་གེ་མི་ཤེས་མཁན་དེ་ཚོ་མང་པོ་ཅིག་གིས་ད་འདི་ག་རེ་ཡིན་ན་ཟེར། ད་གང་ལྟར་སེམས་ལ་དོགས་པ་ཅིག་ཡོད་རེད། ལགས་རེད། ད་ང་ཚོ་བོད་པ་ཚོ་འཛམ་གླིང་ཕྱོགས་བཞི་མཚམས་བརྒྱད་ཚང་མ་ཁྱབ་བསྡད་ཡོད་དུས་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཁྱེད་རང་ཚོ་ནི་དབུ་ཁྲིད་ཏཱ་ལའི་བླ་མའི་འདི་འདྲ་གནང་དུས་འདི་ག་རེ་རེད་ཟེར་དུས་བོད་པ་ཚང་མ་གིས་ལན་ཅིག་རྒྱག་དགོས་གི་རེད་ད། ད་དེ་འདྲའི་དུས་སུ་ཅིག་དགེ་བཤེས་ལགས་ད་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་བོད་པ་ཚོ་སྐད་ཆ་དེ་དྲིས་དང་དྲི་བཞིན་པ་རེད་ད། བོད་པ་ཚོའི་ངོས་ནས་ཅིག་ཕར་འགྲེལ་བཤད་དེ་ག་རེ་བརྒྱབ་ན་ཡག་གི་རེད། ད་ང་ཚོ་ནང་ཁོངས་བ་རྦད་དེ་ཅིག་རྩོད་པ་བརྒྱབ་ཅིག་མ་བསྡད་པ་ཅིག་ཕྱི་ལོགས་འགྲེལ་བཤད་དེ་ང་ཚོ་ཕྱི་ལོགས་རྒྱག་དགོས་མ་གཏོགས་བོད་པ་ནང་ཁོངས་རྒྱག་དགོས་ཡག་གི་མི་འདུག་ག་ད་ཕྱི་ལོགས་ཅིག་འགྲེལ་བཤད་རྒྱག་སྟབས་བདེ་བོ་ཅིག་མིའི་ངོ་འཕྲོད་པ་ག་རེ་ཡོད་རེད། ད་ག་འདྲ་རྣམ་དཔྱོད་ཅན་གྱིས་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་མཛད་པ་བསྐྱངས་རྗེས་ལོ་ག་འདྲ་བཅུ་ཕྲག་ལྔ་ལྷག་ཙམ་འགྲོ་གི་རེད། བཅུ་ཕྲག་དྲུག་ཙམ་ཞིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མཛད་པ་བསྐྱངས་པ་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་མཛད་པ་དང་དེ་འབྲེལ་གྱི་ཐོག་ལ་ཡང་སྐྱོན་ཆ་ཡོད་པ་ཡིན་ན་ལོ་50 60ནང་ལོགས་ལ་ཡང་ཚང་མས་མཐོང་དགོས་ཡ་ཆགས་ནས་སྦས་ས་ཡོད་མ་རེད་བ། སྦས་ས་མེད་དུས་ག་ལ་མི་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་གནང་བཞག་པའི་མཛད་པའི་ནང་ལོགས་ལ་ཡང་དཔེ་མཚོན་དྲང་ཡ་ཡོད་མ་རེད་བ། སྐུ་མདུན་འདི་སྡུག་ཅག་གནང་བཞག་ཟེར་ཅིག་གང་ལྟར་ཅིག་ཐུགས་སེམས་ངན་པ་བཅངས་བྱས་ཆགས་སེམས་དང་དེ་འབྲེལ་གྱི་ཐོག་ནས་འདུག་སེ་གནང་བཞག་ཟེར་ད་ལྟ་བར་དུ་དཔེ་མཚོན་རྩ་ནས་བསྟན་ཡ་ཡོད་མ་རེད་བ། མེད་པ་ཡིན་ཙང་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་ནས་གང་ལྟར་སྡོམ་གཙང་གནང་བྱས་རབ་ཏུ་བྱུང་བ་གང་ལྟར་མི་ཚེ་གང་པོ་གང་ལྟར་དགེ་སློང་གི་སྡོམ་ལྡན་སྒང་ལ་བཞུགས་པ་རེད། དེ་ཙང་དེ་ཅིག་ད་ཅིག་ཨ་ནི་རིག་གཞུང་ཐ་དད་ཀྱི་གོམས་གཤིས་ཀྱི་ཐོག་ནས་གང་ལྟར་དཔེར་ན་ནུབ་ཕྱོགས་ཆ་བཞག་པ་ཡིན་ན་ནུབ་ཕྱོགས་སོ་སོའི་ཕ་མ་མེད་མཁན་ཚོ་ཨ་ནི་སྤུ་གུ་ལ་ཡ་གཟུགས་པོའི་ཐོག་ནས་physical interaction བྱེད་ཡ་ལ་ཡ་འདུག་གང་ལྟར་གཡོལ་ཐབས་གཙོ་བོ་བྱེད་ཀྱི་ཡོད་རེད་བ། དེ་ཙང་སྤྱི་ཚོགས་ཐ་དད་ཀྱི་ཐོག་ནས་ཨ་ནི་ཡང་ཅིག་གོམས་གཤིས་ཐ་དད་ཀྱི་ཐོག་ནས་ཨ་ནི་ཁོ་གཅིག་གཅིག་ལ་ཡ་འཕྲོད་ལ་མ་འཕྲོད་ཡོང་བསྡད་དུས་ག་ལ་དེ་ཚོའི་གྲས་དེ་གནས་ཚུལ་དེ་cultural difference དེའི་གནས་ཚུལ་བཤད་དགོས། ལྷག་པར་དེང་སང་གི་དུས་ཚོད་ལ་ཡ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་different cultural difference དང་inclusion དང་diversity གི་ཐོག་ལ་ཡ་ཚང་མས་བཤད་དང་བཤད་བཞིན་པ་རེད། Diversity དགོས་ཡོད་ཟེར་ལབ། ཨ་ནི་diversity དགོས་ཡོད་ཟེར་གི་ཟེར་གི་ལ་ཡ་ཨ་ནི་ཚང་མའི་སྤྱོད་པ་སྐྱོང་སྟངས་དེ་ཨ་ནི་ནུབ་ཕྱོགས་སྤྱི་ཚོགས་ལ་སྤྱོད་པ་སྐྱོང་སྟངས་ནང་བཞིན་གཅིག་པ་དགོས་རེད་ཟེར་ལབ་ན་དེ་ནང་འགལ་རེད་བ། དངོས་གནས་དྲང་གནས་diversity དགོས་ཀྱི་ཡོད་ན་cultural diversity accept བྱེད་དགོས་རེད་བ། དེ་རེད། དེ་ཡིན་ན་ང་རང་ཚོའི་ངོས་ནས་ཡིན་ནའི་ད་ལྟ་ངས་དྲང་པོ་ཞུས་པ་ཡིན་ན་སྒེར་གྱི་ཐོག་ནས་ད་ལན་གྱི་དེ་video clip དེ་ག་འདྲ་ཅིག་public space སྒང་ལ་བཏང་པ་དེ་ནོར་བ་རེད། དེ་གང་ཡིན་ཟེར་ན་དེ་གོ་ནོར་ཐེབས་ཡག་གི་གཞི་ཆེན་པོ་ཡོད་རེད་བ། དེ་རེད། དེ་ཡིན་ནའི་ཅིག་ཕར་ཚུར་བཤད་སྦྱང་བྱས་པ་ཡིན་ན་སྤྱི་ཚོགས་ཐ་དད་ཀྱི་ཐོག་ནས་གོམས་གཤིས་ཐ་དད་ཡོད་རེད། ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ཕ་མ་ཚོ་སྤུ་གུ་ཡ་ཚ་ཡོང་དུས་སྒང་ལ་སྤུ་གུ་ཚོ་ལ་ཡ་ཨ་མ་ཡིན་ན་མ་གཏོགས་པ་ཕས་ཀྱི་སྤུ་གུའི་ཨ་ནི་མཆུ་ཏོ་ལ་འོ་བརྒྱབ་པའི་ལུགས་སྲོལ་མི་འདུག་ཨ། ད་སྔོན་མ་ཡོད་རེད། ཕྱིས་སུ་མི་འདུག་ད་དེ་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ་པ་ཕས་སྤུ་གུ་གི་ག་ད་དེ་མཆུ་ཏོ་ལ་ཡ་དེ་འོ་བརྒྱབ་སྤོ་བརྒྱབ་པ་ལ་ཡ་ ཁྱེད་སྡུག་ཅག་དེ་ཆགས་ཐོགས་དང་འབྲེལ་བ་ཡོད་པ་ཅིག་བརྩི་གི་ཡོད་མ་རེད་བ། དེ་བརྩེ་བའི་རྣམ་འགྱུར་རེད་བ། དེ་ཡིན་རེད་དེ་ཡིན་ནའི་སྤྱི་ཚོགས་ཐ་དད་ཀྱི་ཨ་ནི་ཅིག་སྤྱོད་པ་དེ་གི་དེ་ཕར་ཚུར་སྤྲད་ཡོང་དུས་ག་ལ་ཨ་ནི་གོ་ནོར་ཐེབས་ཡ་ཉེན་ཁ་འདུག་བ། ད་རེད་ད་དུས་ཚོད་དེ་མི་ལ་ཡ་གཏམ་བཤད་བྱས་པའི་སྐབས་ལ་ཡ་cultural difference་ཡོད་པ་ཞིག་རིག་གཞུང་ཐ་དད་ཀྱི་ཐོག་ནས་གོམས་གཤིས་ཐ་དད་དང་ཨ་ནི་སྤྱོད་པ་གཅིག་གིས་སྡུག་ཅག་བརྩི་ཡ་དེ་གཞན་དག་གིས་སྡུག་ཅག་མ་བརྩི་ཡ་དེ་འདྲས་ཀྱི་ཏན་ཏན་རིག་གཞུང་ཐ་དད་ཡོད་པའི་གཏམ་བཤད་དེ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་child abuse་ཡིན་མ་ཡིན་ཟེར་མཁན་དེ་གང་ལྟར་ཀུན་སློང་ལ་རག་ལས་ཀྱི་རེད། སྐྱབས་མགོན་རིན་པོ་ཆེའི་ཀུན་སློང་གི་ངོས་ནས་རྩ་ནས་ག་གེ་མེད་པ། ཨ་ནི་ལྷག་པར་དུ་ད་ནི་འདི་བི་ཌི་ཡོ་དེ་མཇལ་བ་ཡིན་ན་ད་ལྟ་འདིའི་གི་སློབ་ཕྲུག་མཉམ་པོ་བགྲོ་གླེང་གནང་སྐྱབས་མགོན་རིན་པོ་ཆེ་སྤུ་གུ་དེ་ལ་འཐམ་ཅིག་གནང་དུས་ག་ལ་བྱམས་བརྩེ་རང་གི་འདུ་ཤེས་འདུག་མ་གཏོགས་དེ་གཅིག་མི་སུས་རྣམ་དཔྱོད་ཡོད་མཁན་སུས་བལྟས་པ་ཡིན་ནའི་བསམ་ཤེས་ཡོད་མཁན་སུས་བལྟས་པ་ཡིན་ནའི་བྱམས་བརྩེའི་རྣམ་འགྱུར་མཐོང་བསྡད་ཡོད་རེད་བ། ཨ་ནི་ཨ་མ་ལགས་ཅིག་ད་དེ་འདི་ཧོལ་དེ་ནང་མཉམ་པོ་འདུག་བ། ད་དུས་ཚོད་དེ་འགྲེལ་བཤད་སྐྱོན་ན་ཡག་པོ་ཡོད་རེད། ད་དེ་ནས་དགེ་བཤེས་ལགས་ད་ཁྱེད་རང་ལ་མཚོན་པ་ཡིན་ན་གོང་ས་མཆོག་གི་གསུང་སྒྱུར་བྱས་ནས་ལོ་མང་པོ་བས་དེ་ད་ཆིབས་ཞབས་ར་དེ་བ་བཅར་ཡོད་རེད། ད་ད་ཐེངས་འདི་འདྲ་འདྲ་བྱས་ཅིག་དྲ་ལམ་བརྙན་ཅིག་ཐོན་ད་དེ་ཟླ་བ་གཅིག་ལྷག་གི་རྗེས་ནས་ནི་ཤི་ནས་གཉིད་སད་པ་སོགས་ར་ཅིག་སྟོན་རྗེས་ད་ཅིག་ཧ་ལས་ལས་ར་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ད་ཐེངས་གཅིག་པོ་འདི་འདྲ་ཅིག་གནང་བ་དེ་འདྲ་ཡིན་གྱི་མ་རེད་བ། ཅིག་རྒྱལ་བ་རིན་པོ་ཆེ་འཛམ་གླིང་ཡུལ་གྲུ་ག་ས་ག་བ་ཕེབས་པ་ཡིན་ན་ཅིག་རྟག་པར་འདི་འདྲ་ཅིག་གནང་གནང་བ་ཅིག་མ་རེད་བས། ད་དེ་ཅིག་དེ་དུས་ཅིག་འདི་འདྲ་འདྲ་ཅིག་ད་ཅིག་འུར་འདྲ་ཅིག་མ་ལངས། ད་ཐེངས་འདི་འདྲ་ཅིག་ཆེན་པོ་བརྩི་དགོས་དེ་ཚོ་ཅིག་ཁྱད་མཚར་པོ་ར་ཅིག་མཐོང་གི་མི་འདུག་བས། དེ་ལྟ་ཡང་དེ་ད་ཕྱེད་ཀ་ད་ཡང་སྤྱི་ཚོགས་ཁོ་རང་ལ་འགྱུར་བ་འགྲོ་ཡོད་རེད་བ། ནུབ་ཕྱོགས་སྤྱི་ཚོགས་ལྷག་པར་དུ་འགྱུར་བ་འགྲོ་ཡོད་རེད། ཨ་ནི་དེང་སང་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཡ་ད་ལྟ་དེ་ཡེ་ཤུ་བླ་ཆེན་ཁག་གིས་བླ་མ་བླ་ཆེན་ཁག་གིས་སྤུ་གུ་ལ་ཡ་སྡུག་པོ་བཏང་བཞག་པའི་གནས་ཚུལ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་ཡོང་དུས་སྐབས་དེ་འདྲའི་གི་ཐོག་ནས་sensitivity་ཨིན་ཇི་སྐད་ཆ་ད་མ་སོང་ནས་གང་ལྟར་ཅིག་ཞེ་པོ་ཅིག་བསྡད་དེ་དེ་འདྲའི་ཅིག་དུས་ཚོད་ཁ་ཐུག་འཁེལ་བ་རེད། ད་དེ་རེད་དེ། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་ཡ་གང་ལྟར་ཅིག་གི་མ་དགའ་བ་བྱས་བྱས་ཨ་ནི་སྐྱོན་བཙུགས་ཡས་ཀྱི་གོ་སྐབས་འཚོལ་བསྡད་མཁན་མི་ཡོད་རེད་ད། དེ་མི་ཙམ་མ་རེད། ཨ་ནི་སྤྱི་ཚོགས་ཡོད་རེད། རྒྱལ་ཁབ་ཡོད་རེད། སྒུག་བསྡད་མཁན་ཡོད་རེད། ཨ་ནི་ང་ཚོས་ད་ལྟ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ཀྱིས་མི་ཚང་མ་བཅོམ་ལྡན་འདས་ལ་དགའ་པོ་བྱེད་པ་བཟོ་ཐུབ་མེད་པ། དེ་ནི་བཅོམ་ལྡན་འདས་བསམ་གྱིས་མི་ཁྱབ་པ་རེད་དེ། བཅོམ་ལྡན་འདས་ཀྱིས་རྒྱ་གར་ཚང་མ་ནང་པ་བཟོ་ཐུབ་ཡོད་མ་རེད། དེ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པ་ཚོའི་ངོས་ནས་བལྟས་ཡོང་དུས་སྐབས་ལ་དངོས་གནས་དྲང་གནས་ཐམས་ཅད་མཁྱེན་པ་དང་སྤྱན་རས་གཟིགས་དང་མང་པོ་ཅིག་གིས་དེ་དག་སྣང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡང་མི་ཚང་མ་གིས་དེ་གནས་ཚུལ་དེ་མཐོང་གི་མ་རེད་བ། དེ་མེད་དུས་སྐབས་ལ་ཨ་ནི་ལྷག་པར་དུ་ཕྱོགས་ལྷུང་གི་ལྟ་བ་ཡོད་དེ་ངེད་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་བར་དུ་ལོ་50 ང་གྲངས་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བསྡད་པ་རེད་དེ། སྐྱོན་བཏགས་ཡས་ཀྱི་གོ་སྐབས་རག་ཡོད་མ་རེད་དེ། ཡིན་ནའི་གོ་སྐབས་བཙལ་བསྡད་ཀྱི་ཡོད་རེད་བ། གོ་སྐབས་བཙལ་བསྡད་དུས་སྐབས་ལ་ང་རང་ཚོ་བོད་པའི་ངོས་ནས་བོད་པ་སྒེར་སོ་སོ་དང་ལྷག་པར་དུ་སྒྲིག་འཛུགས་ཀྱི་ངོས་ནས་དེ་འདྲའི་གི་སྐྱོན་བཏགས་བསྡད་མཁན་གྱི་མི་གོ་སྐབས་བཙལ་བསྡད་མཁན་ཚོ་ལ་ཡ་དེ་གོ་ནོར་ཐེབས་ཡ་གི་བེད་སྤྱོད་ལོག་པ་བྱེད་ཡ་གི་ཆ་རྐྱེན་དེ་ཚོ་རྩ་ནས་གནང་རྒྱུ་ཡོད་མ་རེད། ད་དེ་ཙང་ང་ཚོ་སྒེར་གྱི་ཐོག་ནས་རེད། སྒྲིག་འཛུགས་ངོས་ནས་རེད་ནས་སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ལགས། ད་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་ཡ་དེ་ཁ་ཤས་ཀྱིས་ཟེར་ན་དེ་རྦད་དེ་བོད་པ་ཚོ་གི་འགན་རེད་ཟེར་གྱི་འདུག་བོད་ཁ་ཤས་ཀྱིས་ཟེར་ན་དེ་རྦད་དེ་དམིགས་བསལ་གྱི་དགའ་ལྡན་ཕོ་བྲང་ཡོད་པ་རེད་ཟེར་གྱི་འདུག་ཨ་ནི་ཅིག་ད་ཅིག་ང་ཚོ་རླུང་འཕྲིན་ཁང་ར་དེ་ཚོ་ཅིག་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་ཅིག་རྒྱལ་བ་རིན་པོ་ཆེའི་མཚན་སྙན་འདི་ད་བོད་པ་ཚོ་ཅིག་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེའི་མཚན་སྙན་འདི་ཡིན་གྱི་རེད། ད་དེ་ཅིག་བོད་པ་ཚོ་ད་མཐོ་དམན་ཚང་མས་རྒྱལ་བ་རིན་པོ་ཆེའི་མཚན་སྙན་འདི་སྲུང་སྐྱོབ་བྱེད་པ་ལ་ད་ང་ཚོ་དངོས་གནས་ཅིག་ལས་ཀར་མ་སོང་ན་ལག་ལེན་བསྟར་ཐུབ་པའི་མི་རེ་ངོས་ནས་ཅིག་ག་རེ་ར་ཅིག་གནང་ཡ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེའི་མཚན་སྙན་དེ་སྲུང་སྐྱོབ་བྱེད་ཟེར་ལབ་དུས་ག་ལ་མང་པོ་ཅིག་གིས་ཡང་སྐུ་མདུན་སྐུ་སྒེར་ལ་ཡ་ཕན་གྱི་ཡོད་མ་ཡོད་བསམ་གྱི་འདུག་ད་དེ་ད་ནོར་བ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ལ་ཡ་ཁྱད་པར་ཡོད་མ་རེད། ངས་དྲང་པོ་ཞུ་དགོས། རྣལ་འབྱོར་པ་རེད། ད་དགུང་ལོ་88 89 འདུག 87 88 ད་87 ཕེབས་ཚར། 88 ཕེབས་འགྲོ་ཡོད་རེད། ད་ཡིན་ནའི་ང་ཚོ་བོད་པ་ཅིག་མི་རིགས་ཀྱི་འཐབ་རྩོད་སྒང་གནས་བཞིན་པའི་མི་རིགས་གཅིག་གི་བདེ་དོན་དང་ཨ་ནི་ང་རང་ཚོའི་གང་ལྟར་སྟོབས་དང་མང་པོ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེའི་མཚན་སྙན་དེ་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་རང་ཚོའི་སྒེར་གྱི་དོན་དག་ང་རང་ཚོའི་བོད་པའི་དོན་དག་རེད། དེ་ཙང་དེ་སྐྱབས་མགོན་རིན་པོ་ཆེའི་མཚན་སྙན་སྲུང་སྐྱོབ་བྱེད་ཟེར་ལབ་དུས་སྒང་ལ་དགའ་ལྡན་ཕོ་བྲང་གཅིག་པོ་ལ་ཡ་ཅིག་ལས་འགན་ཡོད་པའི་བཟོ་འདྲ་ཅིག་གནང་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་མཚན་སྙན་ཇི་ཙམ་གྱིས་གནས་པ་ཡིན་ན་དེའི་ཚོད་ཀྱིས་ང་རང་ཚོ་བོད་པ་ཚོའི་ནས་མགྲིན་པ་བཀྱག་ཐུབ་རེད། འཛམ་གླིང་རྒྱལ་ཁབ་ཁག་ག་ས་ག་ལ་ཡ་བོད་དོན་སྐོར་ལ་སྐད་བཤད་ག་འགྲོ་བའི་ནས་ཨ་མཆོག་ཉན་མཁན་མང་ང་རག་གི་རེད། གདུང་སེམས་འཁྱེར་མཁན་མང་ང་རག་གི་རེད། ཕན་ཚུན་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་འགྲོ་བ་མི་སྤྱིའི་བདེ་དོན་ཐོག་ལ་ཡ་མཛད་པ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད་བ། ད་དེ་བསམ་ཤེས་ཡོད་མཁན་མང་པོ་ཞེ་པོ་ཅིག་གིས་འདི་བཀའ་དྲིན་སྙིང་ལ་བཅངས་བྱས་བསྡད་ཡོད་རེད། དེ་ཙང་དེ་མཚན་སྙན་མཚན་སྙན་ཟེར་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་སྙན་གྲགས་གཅིག་པོ་ལ་བསམ་བཏང་གི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་དང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་གལ་ཆེ་བ་དེ་ཚོ་བཀའ་རྩོམ་གནང་། འཛམ་གླིང་ག་ས་ག་ལ་ཆིབས་བསྒྱུར་གནང་། ད་ཆིབས་བསྒྱུར་བསྐྱངས་བཞག་པ་གཅིག་ལ་ཡ་རྒྱལ་སྤྱིའི་ལོ་རྒྱུས་ནང་ལོགས་དེ་འདྲའི་མང་པོ་ཕེབས་མྱོང་མཁན་ཧ་ལམ་བྱུང་ཡོད་ཀྱི་མ་རེད། ད་དེ་ཚོ་དེ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེ་ཚོ་བསྐྱོན་པའི་གི་མཛད་རྗེས་དེ་གི་དེ་གང་ལྟར་ཅིག་དོན་ལ་གནས་པ་ཅིག་དང་ཨ་ནི་མི་ཚོ་མ་བརྗེད་པ་ཅིག་དང་དེ་ལ་ཡང་ནག་བསུབ་མ་བཏང་ཡ་ཅིག་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད་ཨང་། ད་དེ་ནས་དགེ་བཤེས་ལགས་ད་གནས་ཚུལ་འདི་ད་རིམ་པས་རིམ་པས་འཇམ་འགྲོ་གི་རེད། ཡིན་ན་ང་ཚོ་ད་ཉམས་མྱོང་ཅིག་ཐོབ་ཚར་རེད། ད་བོད་པ་ཚོ་གི་ཅིག་ད་རང་དོན་རང་གཅེས་བྱས་ནས་ཅིག་ད་མ་འོངས་པ་འདི་ནས་ཅིག་གནས་ཚུལ་འདི་ནས་མདུན་སྐྱོད་བྱེད་པའི་སྐབས་དེ་ཨ་ནི་ཉམས་མྱོང་འདིའི་ཐོག་ནས་ཅིག་མ་འོངས་པ་བསམ་བློ་བཏང་ཕྱོགས་ར་དེ་ལ་ཅིག་ད་ཁ་ཕྱོགས་ག་འདྲ་འདྲ་ཅིག་བསྒྱུར་ན་ཡག་གི་རེད། ད་དེ་གལ་ཆེ་ཤོས་དེ་ང་ཚོ་ནཱ་ཨིབ་བྱེད་རྒྱུ་ཡོད་མ་རེད། ད་བོད་སྐད་ནང་ནཱ་ཨིབ་ཟེར་ག་ལབ་དགོས་ན་ཅིག་བླ་མ་དཀོན་མཆོག་སོགས་ལ་བྱས་ནས་བསྡད་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཚོ་སྤྱི་ཚོགས་དྲ་རྒྱའི་ཐོག་ནས་བེད་སྤྱོད་ལོག་པ་ག་འདྲས་བྱས་ཀྱི་ཐབས་ལམ་ཅིག་ཡོད་པ་དེ་ད་ལྟ་ང་ཚོ་ད་དངོས་སུ་ཉམས་མྱོང་གི་ཐོག་ནས་ད་ཚོར་ཐུབ་པ་ཆགས་སོང་ང་། ཆགས་པ་ཡིན་ཙང་མ་འོངས་པ་ལ་ཡ་ཅིག་ལྷག་པར་དུ་ད་ལྟ་གསར་འགོད་པ་རྣམ་པ་ཚོ་ཐུགས་འགན་གཙོ་བོ་བཞེས་བྱས། འདི་སྐྱབས་མགོན་རིན་པོ་ཆེ་གང་ལྟར་ཅིག་མཛད་འཆར་དང་དེ་འབྲེལ་བའི་སྐབས་ལ་ཡ་དེ་བྱུང་བ་ཡིན་ན། རྒྱལ་སྤྱིའི་ངོས་ནས་ལྟ་ཡོང་དུས་སྐབས་ལ་སྤྱི་ཚོགས་ཐ་དད་ངོས་ནས་ལྟ་ཡོང་དུས་སྐབས་ལ་གོ་ནོར་ཐེབས་ཡག་གི་གཞི་ཡོད་པ་དེ་གི་དེ་ངེས་པར་དུ་པབ་ལིག་སི་པེ་སི་སྒང་ལ་སྐྱེལ་རྒྱུ་ཡོད་མ་རེད། ད་དེ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། འདིའི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་སྐུ་སྒེར་གྱི་ཐོག་ནས་སྐྱོན་བརྗོད་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་གི་ཀུན་སློང་དང་ཨ་ནི་དེ་ཚོ་ལ་ཡ་སྐྱོན་བརྗོད་བྱེད་མཁན་བྱུང་སོང་ན་ང་ཚོས་ལན་རྒྱག་དགོས་ཀྱི་ཡོད་རེད་ད། ད་ད་ལྟ་བར་དུ་ངའི་ལངས་ཕྱོགས་གས་འདི་ཡིན། ད་ནི་འདི་ད་ལྟ་ཅིག་གསར་འགྱུར་དེ་གའི་ཧེབ་རབ་ཅིག་ལངས་བྱས་ཅིག་འགྲོ་ཡོང་དུས་སྐབས་ལ་ཁོ་འཇམ་འགྲོ་གི་རེད། རེད་དེ། མ་འཇམ་གོང་ལ་ཡ་བརྒྱུད་ལམ་གལ་ཆེ་བ་BBC་དང་CNN་སོགས་ལ་དེ་འདྲའི་གི་ཡོངས་གྲགས་མཚན་ལྡན་རྩིས་དེ་ཉིད་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་བརྗོད་བྱས་པ་དང་ཀུན་སློང་ལ་ཡ་དོགས་འདྲི་བྱས་པ་དེ་འདྲ་བྱུང་སོང་ན་ཨ་ནི་ང་ཚོ་དུས་རྒྱུན་གང་ལྟར་ཏོག་ཙམ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་བསྡད་བསྡད་མཁན་གྱི་མི་བོད་རིགས་ཚོ་ཨ་ནི་ཡར་ལངས་བྱས་འགྲེལ་བཤད་རྒྱག་དགོས་ཡ་དང་ཨ་ནི་གནས་ཚུལ་གསལ་བཤད་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད་ད། ད་ད་ལྟ་ཅིག་སྐད་མང་པོ་རྒྱབ་བསྡད་པའི་དཀྱིལ་ལ་ཡ་ཨ་ནི་ད་ལྟ་ཅིག་མི་ཅིག་སྐད་ཡར་མར་རྒྱག་རྒྱུ་དེ་ནི་ངས་ཞེ་དྲག་རང་དགོས་པ་མཐོང་གི་མི་འདུག་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་༸གོང་ས་མཆོག་གི་སྐུའི་གསུང་སྒྱུར་གླང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྡོ་རྗེ།